གཅིག་པ་རེད་མ་གཏོགས་ལ་ཡ་ཁོས་ཁ་སང་སྤྲད་ས་དེ་ཁེ་སང་ཨ་མ་སྤྲད་ཟེར་དུས་སོ་སོ་ལ་ག་ལབ་དགོས་རེད། ཕན་ཐོགས་ཡག་གི་ཁྱད་པར་ཆེ་ཆུང་འབྱེད་ཡག་གི་ཡོད་རེད། ཡོད་མ་རེད། རེད་བ། དེ་ནང་བཞིན་བྱས་ནས་སྐྱེ་བ་སྔ་མ་ནང་ཚོ་ཕ་མ་བྱས་ནས་ཕ་མ་བྱས་པ་རེད། སྐྱེ་བ་སྔ་མ་ནང་ཚོ་ཕན་བཏགས་ནས་ཕན་བཏགས་པ་གཅིག་པ་རེད། ཚེ་འདི་ལ་ཕན་བཏགས་ནས་ཕན་བཏགས་པ་གཅིག་པ་རེད། དེ་སྐྱེ་བ་སྔ་ཕྱི་གི་ཁྱད་པར་གང་ཡང་མ་རེད་བ། བྱས་ན་དེ་ཡིན་ཙང་ཚེ་འདི་གི་ཕ་མ་ལ་ང་ཚོ་ཞེ་པོ་ཅིག་ཡོད་རེད་གོ། རེད་བ། གཅེས་འཛིན་ཡོད་རེད། རང་ཚེ་འདིའི་ཕ་མ་ལ་གཅེས་པར་འཛིན་པའི་གཅེས་འཛིན་དེ་ཡོད་རེད་བ། རྩ་ཆེན་པོ་གི་བློ་དེ་ཡོད་རེད་བ། དེ་སེམས་ཅན་ཐམས་ཅད་གཅིག་པ་རེད་ན། ད་དེ་ཚེ་ང་ཚོ་ཕ་ཆེ་སོང་བསམ་བློའི་གོམས་འདྲིས་བསྟེན་མ་བསྡད་རེད་འདུག་ཨ་ཟེར། གོམས་སོང་ན། ད་དེ་འདྲའི་གི་བསམ་བློ་དེ་ཕར་གོམས་འདྲིས་བསྟེན་སོང་ན་དེ་ནི་སེམས་ཅན་ཐམས་ཅད་ལ་གཅེས་པར་འཛིན་པའི་གཅེས་འཛིན། དེ་ནི་ང་ཟེར་མཁན་དེ་གཅིག་མ་གཏོགས་གང་ཡང་མི་འདུག་ཡ། རེད་བ། བདག་ཟེར་མཁན་གཅིག་ཡོད་རེད། ང་གཅིག་པོ་རེད་བ། སེམས་ཅན་ཟེར་དུས་གཞན་ཟེར་དུས་གྲངས་ལས་མཉམ་པ་རེད། བདག་གཅེས་འཛིན་དང་གཞན་གཅེས་འཛིན་ཟེར་དུས་བདག་ཟེར་དུས་ང་གཅིག་པོ་རེད། གཞན་ཟེར་ནི་མཐའ་མེད་པ་མུ་མེད་པ་རེད། དེ་ཚོ་ཕར་ཡོད་ནས་ང་གཅིག་པོ་ཟེར་ནས་ང་གཅིག་པོ་དེ་གི་ལ་རང་རང་གི་བསྡད་ཐུབ་ཡ་ཁོ་རང་མི་འདུག་བྱས་ན་དེ་འདྲ་ཡིན་སོང་སེམས་ཅན་ཟེར་མཁན་རྩ་ཆེན་པོ་ཡིན་པ་དེ་འདྲ་ཡི་བསམ་བློ་བཏང་ཡོང་དུས་བྱས་ན་གཞན་གཅེས་པར་འཛིན་པའི་གཅེས། དུས་རྒྱུན་ང་ཚོ་རང་གཅེས་པར་འཛིན་པའི་གོ་ས་དེ་ལ་གཞན་གཅེས་འཛིན་ཡར་སླེབས། གཞན་ཡལ་བར་དོར་བའི་གོ་ས་དེ་ལ་ང་ཚོ་གཞན་ཟེར་དུས་གཡུག་བཞག་དགོས་རེད་བ། གོ་ས་དེ་ལ་ཡང་རང་གཅེས་འཛིན་ཕར་བཅུག་ཅིང་དེ་རང་ཡལ་བར་དོར། གཞན་གཅེས་པར་འཛིན་པ། དེ་ཚང་མ་བསམ་བློ་གི་བསྒྱུར་བཅོས་བཏང་ཡ་རེད་བ། འོ་དེ་རེད། ཡ་ང་ད་མང་པོ་མི་དགོས་པ་ཞིག་སྡུག་བསྔལ་དང་ལེན་གྱི་བཟོད་པ་དེ་བྱས། ད་ག་རེ་གཉིས་པ་དེ། ཆོས་ལ་ངེས་སེམས་ཀྱི་བཟོད་པ་ལབ་ཞིག་ད། བྱས་ཙང་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་དུས་ག་ལ་ཡིན། སྤྱོད་འཇུག་ནང་འདི་འདྲ་ཞིག་ལབ་ཞིག་ཉེས་པ་ཇི་སྙེད་ཐམས་ཅད་དང་། སྡིག་པ་རྣམ་པ་སྣ་ཚོགས། སྣ་ཚོགས་ཅིག་ལ་མི་རུང་། དེ་ཀུན་སྐྱོན་གྱི་སྟོབས་ལས་བྱུང་། རང་དབང་ཡོད་པ་མ་ཡིན་ནོ། རེད་པས། ཆོས་ལ་ངེས་སེམས་ཀྱི་བཟོད་པ། དེ་ན་འདི་ནང་ལམ་རིམ་ནས་བྱས་ན་ག་རེ་ལབ་ཀྱི་འདུག་ག་རེ་ལབ་ཡོད་ན། རེད། ད་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་དུས་ང་ཚོ་ལབ་ཡ་དེ་ལབ་དགོས། ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་དུས་དཔེར་ན་ཆོས་ཀྱི་ཆེད་དུ་དཀའ་སྤྱད་བྱས་བྱས་ནས། རེད་བ། ང་ཚོ་དཔེ་ཆ་ལྟ་བའི་སྐབས་སུ་ལ་དཔེ་ཆ་ལྟ་ཚུལ་བཏང་ཡ་དང་། ཨ་ནི་དཔེ་ཆ་ཁྲིད་པའི་སྐབས་སུ་དཔེ་ཆ་ཕར་ཡག་པོ་ཉན་བྱས་ནས། དཀའ་ལས་དཀའ་ནས་ཁོ་དེའི་བསམ་བློ་བཏང་བྱས་ནས་སེམས་པ་དེ་སྒང་ལ་ཕར་གཏད་བཞག་དུས་དཀའ་ངལ་དེ་གང་ཡང་མི་འདུག་བ། རེད་བ། ང་ཚོ་རྟགས་གསལ་བཏང་པའི་སྐབས་དང་ཆུ་ཚོད་གཅིག་རྟགས་གསལ་བཏང་ཐུབ་ཀྱི་འདུག་ཕར་བསམ་བློ་ཁོ་རང་དཔེ་ཆ་ཁོ་རང་ཕར་བསམ་བློ་བཏང་ནས་དཀའ་ལས་ག་ཚད་བརྒྱབ་པ་ཡིན་ན་ཁོ་རྒྱབ་ཐུབ་ཀྱི་འདུག་བྱས་ན་ཆོས་ལ་ངེས་སེམས་ཀྱི་བཟོད་པ་དེ་གིས་ང་ཚོ་སྡུག་བསྔལ་དང་དུ་ལེན་ཐུབ་ཀྱི་འདུག་འོ་འདུག་སེ། ནི་དཔེ་ཆ་ཁྲིད་པའི་སྐབས་དུ་ཡང་དེ་ག་རེད། སོ་སོ་དཔེ་ཆ་ཀློག་པའི་སྐབས་དུ་ཡང་དེ་ག་རེད། དཔེ་ཆ་གཟིགས་པའི་སྐབས་དུ་དེ་ག་རེད། ཕར་དཔེ་ཆ་སྒང་ལ་ཕར་བསམ་བློ་བཏང་བྱས་ནས་དེའི་དཀའ་ངལ་ཚང་མ་ཕར་ག་ཚོད་བཟོད་ནས། འོ་ད་འདུག་སེ་ནས་ཕར་བྱས་བཞག་ཡ་དེ་ལ་ཆོས་ལ་ངེས་སེམས་ཀྱི་ག་ཚོད། ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར། དེ་ལ་དེ་མེད་འགྲོ། ཕྱོགས་གཅིག་ནི་ང་ཚོ་དེ་ལ་ངས་འདྲ་ཅིག་དཔེ་དེ་འདྲ་ཅིག་རྒྱག་བཞག་ད་ངས་དེ་གསུམ་བསམ་བཏང་ཡ་ནང་ལོགས་ལ་ཡ། ཆུ་ཐོག་ཏུ་འགྲོ་བ་དེ་ཁོ་རང་བཞིན་འདྲ་ཅིག་རེད་བ། ཆུ་ཐོག་ཏུ་འགྲོ་བ་དང་མེ་གྱེན་དུ་འབར་བ། དེ་ཚོ་རང་བཞིན་འདྲ་ཅིག་རེད་བ། ཆུ་ཐོག་ཏུ་འགྲོ་གི་འདུག་ཟེར་དུས་ང་ཚོ་རླུང་ལངས་བསྡད་ཀྱི་ཡོད་ན་དེ་ནི་ཕྱོགས་མེད་མཁན་འདྲ་ཆགས་འགྲོ་གི་རེད་བ། དེ་ནང་བཞིན་སུ་འདྲ་ཅིག་བྱས་ཙང་རྒྱུ་མཚན་དེ་དག་ལ་བསམ་བཏང་བྱས་ནས་ནི་ཁྲོ་བ་དགག་པ། ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར། དེ་ལ་ངེས་འགྲོ་ཞིག་འདུག་ད་གཉིས་པ་གསུམ་པ་ག་རེ་རེད། གནོད་པ་ལ་ཅི་མི་སྙམ་པའི་བཟོད་པ། གནོད་བྱེད་ལ་ད་དེ་རེད། གནོད་བྱེད་ལ་ཅི་མི་སྙམ་པའི་བཟོད་པ་ཟེར། ད་སོ་སོ་ལ་ཡ་གནོད་པ་བྱེད་མཁན་དེ་ལ་ཡ་འོ་ད་འདུག་སེ་བྱས་ནས་ག་རེ་བཟོད་པ་སྒོམ་ཡ་དེ་རེད་བ། ད་འདི་ལ་འདི་འདྲ་ཞིག་ལབ་བཞག་ངས་ག་རེ་ཟེར་དགོས། གནོད་པ་བྱེད་མཁན་དེ་གས་སོ་སོ་མི་ཤེས་པའི་དབང་གིས་ཆགས་སྡང་རྨོངས་གསུམ་གྱི་དབང་གིས་སོ་སོ་ལ་ཡ་ག་རེ་རེད་གནོད་པ་བྱེད་པ་ཡིན་སོང་ཙང་། ད་གིན་ང་ཚོས་བཞི་བརྒྱ་པའི་ལུང་དྲངས་ནང་བཞིན་བྱས་ནས་ག་རེ། ཐོབ་པའི་ཉོན་མོངས་དགྲ་ཟེར་གྱི་ཉོན་མོངས་དང་འདྲེས་གང་ཟག་མིན་ཟེར་ནང་བཞིན། སྙིང་རྗེ་ཙམ་ཁོ་རང་དབང་མེད་པ། ཁོ་ཡང་ཉོན་མོངས་དུག་གསུམ་གྱི་དབང་དུ་གྱུར་བྱས་ནས་ང་ལ་གནོད་པ་བྱེད་པ་རེད་བ། རེད་བ། དེ་ཁོ་སྙིང་རྗེ་ཡ་རེད་མ་གཏོགས་ང་ཚོ་ག་རེ་ཟེར་དགོས་རེད། དངོས་གནས་ཁོང་ཁྲོ་ཟ་དགོས་ནི། ཁོ་ཁོང་ཁྲོ་གི་གཞན་དབང་དུ་གྱུར་ནས་ང་ཚོ་ལ་གནོད་པ་བྱེད་པ་རེད། དངོས་གནས་བྱེད་བཅུག་མཁན་ནི་སུ་རེད། ཁོང་ཁྲོ་དེ་རེད། བྱས་ཙང་ཁོང་ཁྲོ་དེ་ལ་ཕར་གནོད་པ་ག་རེ་ཟེར་ཁ་གཏད་བཅག་དགོས་རེད་མ་གཏོགས་པའི་གི་ཁོང་ཁྲོ་དེ་གི་གཞན་དབང་དུ་གྱུར་མཁན་གྱི་གང་ཟག་དེ་ལ་དགྲ་དེ་ལ་ཁ་གཏད་བཅག་ཡ་གང་ཡང་མི་འདུག་ཁོ་མི་གི་གཞན་དབང་དུ་ད་མི་གི་གཞན་དབང་ཟེར་ན་ཡང་མི་འདུག་ཁོང་ཁྲོ་གི་གཞན་དབང་དུ་གྱུར་ནས་ཨ་ནི་ང་ཚོ་ལ་ཡང་གནོད་པ་བྱེད་དེ་རེད། འོ་དེ་བྱས་ནས། བྱས་ཙང་འདི་ལ་དུ་སྤྱོད་འཇུག་ནང་ལ་བྱས་ན། གང་ཚེ་ཉོན་མོངས་དབང་གྱུར་པས། ཨ་ནི། བདག་སྡུག་ཉིད་ཀྱིས་གནོད་བྱེད་པ། དེ་ཚེ་དེ་དག་གཞན་ལུས་ལ། གནོད་མི་བྱེད་པ་ཇི་ལྟར་འགྱུར། བྱས་དེ་འདྲ་ཡིན་སོང་ཙང་ད་དེ་འདྲའི་གི་ཁོང་ཁྲོའི་གཞན་དབང་བྱེད་མཁན་དེ་ཚོ་ལ་ཕར་གནོད་པ་བྱེད་རྒྱུ་ཕར་བཞག་ནས་ཁོ་ལ་སྙིང་རྗེ་སྒོམ་དགོས་རེད། བྱས་ཙང་དེ་ལ་སྙིང་རྗེ་བྱ་བར་རིགས་པ་ནི་ཟེར་ད་འདི་རེད། སྤྱོད་འཇུག་ནང་ལ་བྱས་ན། ཉོན་མོངས་སྐྱེས་པའི་དེ་ལྟ་བུ། བདག་གསོད་ལ་སོགས་ཞུགས་པ་ལ། སྙིང་རྗེ་རྒྱ་ལ་མ་སྐྱེས་ན། ཁྲོ་བར་འགྱུར་བས་ཅི་ཐ་ཚིག་འོ་འདུག་སེ། ཡང་གཉིས་པ་དེ་ལ་ཡ། དེ་ལ་ཡ། ག་ཟེར་སོ་སོ་སོར་གནོད་པ་བྱེད་ཀྱི་རེད། ཡིན་ནའི་གནོད་པའི་ལན་དུ་ཁོ་ལ་ཕར་ག་རེ་བྱེད་དགོས་རེད་ཟེར་ན། གནོད་པ་མ་བྱེད་པ་བྱས་ནས་ཕན་པ་སྒྲུབ་པ། གནོད་པའི་ལན་དུ་ག་རེ་ལབ་སོང་། ཕན་པ་སྒྲུབ་པ། འདི་ཕལ་སྤྱོད་འཇུག་གི་ཚིག་མ་རེད་དྲན་གྱི་འདུག་ཕན་བྱའི་སླད་དུ་གནོད་བྱེད་ན། ཡང་ལ་སྙིང་རྗེ་ཆེན་པོ་བསྒོམ་ཟེར། ཕལ་ཆེར་བློ་སྦྱོང་གཅིག་གི་ཚིག་ཡིན་པ་ཡིན་གསུངས་པ་ཅིག་འདུག་འདི་ནང་ལ་བྱས་ན་འདི་འདྲ་རེད་ཤག་འོན་ཏེ་ལན་དུ་གནོད་བྱས་ན། དེ་དག་བསྲུང་བར་མ་གྱུར་ལ། བདག་ནི་སྤྱོད་པ་ཉམས་པར་འགྱུར། དེས་ན་དཀའ་ཐུབ་ཞི་བར་འགྱུར། མི་ཡིས་སུ་གནོད་པ་བྱས་ན་ཡང་ཁྱོད་ཕར་སོ་སོ་ཡི་གལ་སྲིད་ང་ཚོ་དེ་དགོངས་འགྲོ་བ་ན་ཅིག་བྱས་ན་ག་རེ། གནོད་པར་བྱེད་པའི་གལ་ཏེ་དེ་བཀོན་ན། དེ་ལ་བཀོན་པ་ཤེས་ཟིན་ལྡོག་གམ་ཅི། དེ་ཕྱིར་དེ་དུས་ངེས་པར་འདོད་དོན་མེད། འཇིག་རྟེན་ཕ་རོལ་ཡང་ནི་འགལ་བར་འགྱུར་རོ། གལ་སྲིད་ང་ཚོ་འགྲོ་ཡིན་པ། གནོད་པ་ཞིག་བྱས་པ་ཡིན་ན་གནོད་པའི་ལན་དེ་ལ་ཕར་གནོད་ལན་བྱས་པ་ཡིན་ན། ཨ་ནི་ག་རེ། ས་བཅད་བྱས་ན་ག་རེ་དགོས་པ་མེད་ཅིང་ཉེས་དམིགས་ཆེ་བས་ཁོང་ཁྲོ་བ་མི་རིགས་པ་ཟེར་མ་རེད། ས་བཅད་དེ་ཡིན་པ། འོ་དེ་ནང་བཞིན་བྱས་ཙང་ང་ཚོ་འདི་གནོད་པའི་ལན་དུ་གནོད་པ་བྱས་པ་ཡིན་ན། མི་སུ་གནོད་བྱེད་མཁན་དེའི་ཕར་ལ་ཡ་བྱས་ན་ཁོ་སྙིང་རྗེ་མ་བསྒོམས་པ་བྱས་ནས་འགྲོ་བ། ང་ཚོ་གནོད་པ་ལ་ཅི་མི་སྙམ་པའི་བཟོད་པ་མ་བསྒོམས་པ་བྱས་ནས་ཁོ་སྙིང་རྗེ་ཁོ་ཁོང་ཁྲོའི་གཞན་དབང་དུ་གྱུར་ནས་ང་ལ་སྡུག་ཅག་ལབ་བསྡད་རེད། རེད་བ། ང་ལ་ཁོང་ཁྲོ་བྱེད་བསྡད་རེད། ང་ལ་ཁྲོ་བསྡད་རེད། ང་ལ་སྡིགས་བསྡད་རེད། ང་ལ་གཤེ་གཤེ་བཏང་བསྡད་རེད། ཁོ་སྙིང་རྗེ་ཟེར་ནས་ཆགས་པ་ཕར་ཤི་ནས་མ་བསྒོམས་པ་བྱས་ནས་ཡང་བསྐྱར་ཕར་གནོད་ལན་བྱས་པ་ཡིན་ན་བྱས་ན། ག་ཟེར་འོན་ཏེ་ལན་དུ་གནོད་བྱས་ན། དེ་དག་བསྲུང་བར་མ་གྱུར་ལ་ཟེར་ན་དེ་རེད། བདག་གི་སྤྱོད་པའང་ཉམས་པར་འགྱུར། བདག་གི་སྒོ་གསུམ་གྱི་སྤྱོད་ལམ་ཉམས་འགྲོ་གི་རེད་བ། སྤྱོད་པ་ངན་པ་ཆགས་འགྲོ་གི་རེད་བ། དེས་ན་དཀའ་ཐུབ་ཞི་བར་འགྱུར་ཟེར་ན་དཀའ་སྤྱད་ཀྱི་བཟོད་པ་ཚང་མ་ལ་ཁོ་མེད་པ་ཆགས་འགྲོ་གི་འདུག་འོ་དེ་བྱས། ད་ནི་ང་ཚོ་ག་རེ་ལབ་སོང་། སྡུག་བསྔལ་དང་ལེན་གྱི་བཟོད་པ་དེ་རེད། སྡུག་བསྔལ་དང་ལེན་གྱི་བཟོད་པ་དེ་རེད་བ། མ་རེད་མ་རེད། གནོད་བྱེད་ལ་ཅི་མི་སྙམ་པའི་བཟོད་པ། རེད་པས། འོ་ད་འདུག་སེ་བྱས། ཕྱི་དང་གཉིས་ལས་ད་ལྟ་འདི་སྐབས་སུ་ལམ་རིམ་འདི་འདྲ་གསུངས་བཞག་ན་གནོད་བྱེད་ལ་ཅི་མི་སྙམ་པའི་བཟོད་པ་བཤད་ཡོང་དུས་བྱས་ན། དགྲ་སོགས་ཀྱིས་གཞན་ལ་རང་ལ་གནོད་པ་བྱས་པའི་ཚེ་དེ་ལ་རང་ད་གི་ཡ་གི་གཏའ་མ་འབྲང་བ་ནས་བྱས་པ་དེ་ལ་མི་ཁྲོ་བའི་བཟོད་པ་སྒོམ་དགོས་རེད། ག་རེ་བྱས་ནས་ཟེར་ཏེ་བྱས་ན་ཁོང་ཁྲོ་གི་ཉེས་དམིགས་ཤེས་དགོས། འདི་ནི་མི་དགེ་བའི་ནང་ནས་ཐབས་སྡུག་ཤོས་རེད་བ། ང་ཚོ་ཁོང་ཁྲོ་ལྟ་བུའི་གི་སྡིག་པ་མེད་ཟེར་བ་བཟོད་པ་ལྟ་བུའི་དཀའ་ཐུབ་མེད་གལ་སྲིད་ཤོད་ཚར་ཡིན་པ། ཁོང་ཁྲོ་རེ་རེ་གི་ཐོག་ནས་ཡང་བསྐལ་པ་སྟོང་དུ་བསགས་པའི་དགེ་རྩ་འཇོམས་པ། ད་ཁ་སང་ང་ཚོས་སྤྱོད་འཇུག་དང་ཨ་ནི་ག་རེ་འཇུག་པ་བྱས་ནས་འཇུག་པ་བྱས་ན་བསྐལ་པ་བརྒྱ་རེ་བསགས་པའི་དགེ་རྩ་ནི་འཇོམས་དགོས་རེད་ཟེར་ཡིན་པ། བྱང་ཆེན་སྟོབས་ཆེ་བའི་གི་སྟོབས་ཆུང་བ་ལ་ཁྲོ་བ་ཡིན་དེ་འཇོམས་དགོས་རེད་ཟེར་ཡིན་པ། སྤྱོད་འཇུག་བྱས་ན་ག་ལ་སོང་བསྐལ་པ་སྟོང་དུ་བསགས་པའི་དགེ་རྩ་འཇོམས་དགོས་རེད་ཟེར་ཡིན་པ། འོ་ད་འདུག་སེ་བྱས་ན་དེ་འདྲ་ཡིན་སོང་ན་ཁོང་ཁྲོ་བྱས་པ་ཡིན་ན་ག་རེ་ཆགས་བཞག་འོ་དགེ་རྩ། བསྐལ་པ་སྟོང་དུ་བསགས་པའི་དགེ་རྩ་འཇོམས་དགོས་ཡོད་སོང་ཙང་བྱས་ན། རང་རེས་རྒྱུན་དུ་ནས་བཟོད་པ་སྒོམ་པ་འདི་ལ་བརྩོན་པར་བྱེད་དགོས། འོ་ད་འདི་འདྲ་རེད་ཤག་ད་འགྲིག་མེད་འགྲོ། ད་ལྟ་ང་ཚོས་བཟོད་པ་གསུམ་གྱི་ནང་ལ་ལས་གནོད་བྱེད་ལ་ཅི་མི་སྙམ་པའི་བཟོད་པ་སྒོམ་ཡ་དེ། སོ་སོ་ལ་གནོད་པ་བྱེད་མཁན་དེ་ལ་སྒོམ་དགོས་རེད་མ་གཏོགས་ཕན་པ་བྱེད་མཁན་དེ་ལ་སྒོམ་ཡ་གང་ཡང་མི་འདུག་དེ་ཁོ། ག་རེ་ཟེར་དགོས་རེད། སྐབས་འབྱུང་བ་ཡོད་རེད་ད། ད། གནོད་བྱེད་མང་བ་ག་པ་ནས་ཡོད་རེད་ཟེར་དུས་ག་ལ་བྱས་ན། བཟོད་པ་སྒོམ་རྒྱུ་མང་ཡི་གནོད་བྱེད་འདི་ན་ཨ་ལས། སྒོམ་དགོས་གནོད་བྱེད་མང་ན། བཟོད་པ་སྒོམ་རྒྱུ་མང་ཡི་གནོད་བྱེད་འདི་ན་རང་གིས་བཟོད་པའི་ཕན་པའི་གྲོགས་སུ་བསམ་དགོས། འདི་ག་རེ། ཡང་དེ་གཅིག་བྱས། ད་ལྟ་ག་ལ་སོང་། གནོད་བྱེད་ལ་ཅི་མི་སྙམ་པའི་བཟོད་པ་དེ་གནོད་པ་བྱེད་མཁན་ལ་སྒོམ་ཡ་རེད་མ་གཏོགས་ཕན་བྱེད་ལ་སྒོམ་ཡ་མེད་པ་བྱེད། ད་ད་ལྟ་ང་ཚོ་དེ་སྡུག་བསྔལ་དང་ལེན་གྱི་བཟོད་པ་དང་ཨ་ནི་ཆོས་ལ་ངེས་སེམས་ཀྱི་བཟོད་པ་འདི་གཉིས་པོ་དེ། ད་གནོད་བྱེད་ཀྱི་སྐབས་ཡིན་ནའི་འདྲ། གནོད་བྱེད་སྐབས་མ་ཡིན་པ་ཡིན་ན་སྐབས་རྣམ་པ་ཀུན་ཏུ་ལས་ཁོ་ཡོང་གི་ཡོད་རེད་བ། སྡུག་བསྔལ་དང་ལེན་གྱི་བཟོད་པ་ཁོ་སྡུག་བསྔལ་ཡོང་གི་རེད་བ། ཨ་ནི་ག་རེ་ཟེར་སོང་། ཆོས་ལ་ངེས་སེམས་ཀྱི་བཟོད་པ་ཆོས་བྱེད་ས་དཀའ་སྤྱད་བྱེད་པའི་སྐབས་དུ་སྡུག་བསྔལ་ཡོང་གི་རེད་བ། དེ་ག་ཚོད་རྣམ་པ་ཀུན་ཏུ་ཁོ་ཡོང་གི་ཡོད་རེད་ཟེར་ན་དེ་དུས་སྐབས་ལ་དེ་བཟོད་པ་དེ། ང་ད་འདུག་སེ་བྱས་ན་མདོར་བསྡུས་ན་བཟོད་པའི་སྒོམ་ཡག་གི་དེ་ཚོ་དང་པོ་ཉིད་ནས་ཁོ་གྲ་སྒྲིག་ཡོད་པའི་གི་ཐོག་ནས་ཨ་ནི། ད་གིན་ང་ཚོ་དགོངས་པ་རེ་ཟེར་ས་བཅད་བཞི་ཡོད། ས་བཅད་བཞི་རེད་ལྔ་རེད། ས་བཅད་བཞི་ཡིན་པ། ཨོ་ས་བཅད་བཞི་གི་ཐོག་ནས་མ། ཨོ་དེ་འདྲ་བསམ་བློ་བཏང་ནས་གོམས་འདྲིས་བསྟེན་དགོས་ཀྱི་ཡོད་རེད། གོམས་འདྲིས་དེ་ཡག་པོ་ཡོད་ན་དེ་ནི། དེ་འདྲའི་གནས་ཚུལ་སླེབས་ཡོད་སྐབས་ལ་ཨ་ནི་སོ་སོ་བསམ་བློ་བཏང་ཐུབ་ཀྱི་རེད་བ། ཨོ་དེ་བཞིན་ད་ཁ་སང་ངས་ཞུས་པ་ནང་བཞིན་དེ་འདྲའི་གི་རྩ་བ་དེ་ནི་དབུ་མ་འཇུག་པའི་གི་རྩ་བ། དེ་ནི་འཇུག་པའི་གི་དབུ་མ་འཇུག་པའི་རྩ་བ་དང་དེ་ནི་སྤྱོད་འཇུག་གི་རྩ་བ། ཨོ་དེ་ཚོ་ཕར་བསྒྲིགས་བྱས་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད་ཡ། ད་ང་ཚོ་དེ་འགྲིག་པ་བྱེད་ཤོག་ད་འདི་འཕྲོས་གཞུང་སྐད་ཆ་བྱེད། ད་ང་ཚོ་འདི་རྩ་བ་ལ་མར་ཕྱོགས་སུ་འགྲོ་གི་ཡིན་ད། ད་ ད་ག་རེ་བཟོད་པའི་ཕན་ཡོན་བསམ་པ་དེ་རེད་པས། བཟོད་པ་བསྟེན་རིགས་པ་དེ་ལ་བཟོད་པའི་ཡོན་ཏན་མང་པོ་བསམ་པ་དང་། དོན་ནི་དེ་བཟོད་པ་སྒོམ། བཟོད་པ་བསྟེན་པ་གདམས་པ་གཉིས་འདུག་པ། ད་དང་པོ་དེ་ལ་ག་རེ་རེད། བཟོད་པའི་གི་ཡོན་ཏན་མང་པོ་བསམ་གྱིན་ཅི་ད་བཟོད་པ་བྱས་ན་ཕན་ཐོགས་ག་རེ་འདུག་མི་གཅིག་གིས་ད་གིན་ལབ་པ་གནོད་བྱེད་ལ་ཅི་མི་སྙམ་པའི་བཟོད་པ་མ་བསྒོམས་པ་བྱས་ནས་གནོད་པ་བྱེད་མཁན་སླེབས་སོང་ན། བཟོད་པ་མ་བསྒོམས་པ་བྱས་ནས་ཕར་བཟོད་པའི་ག་ཟེར་གནོད་བྱེད་ཀྱི་ལན་ལ་གནོད་པ་བྱས་པ་ཡིན་ན། ཕར་གནོད་པ་བྱས་པ་ཡིན་ན་ནི་ག་རེ་བྱུང་སོང་། ག་རེ་སོ་སོ་ལ་ཡ་ཉེས་པ་ག་ཚད་ཡོང་གི་འདུག་རེད་པ། འོ་དེ་བསམ་བློ་བཏང་ཅིག་བྱས་ཙང་། ཁོང་ཁྲོ་གི་ད་ཁོང་ཁྲོ་ཟེར་དགོས་རེད། བཟོད་པ་མ་བསྒོམས་པའི་གི་ཉེས་དམིགས་དང་བཟོད་པ་བསྒོམས་སོང་ན་ཕན་ཡོན་ག་འདྲ་ཡིན་པས། འོ་དེ་ཚོ་སྐྱོན་དང་ཡོན་ཏན་བསམ་པའི་གི་ཐོག་ནས་ཨ་ནི་ག་རེ་ལབ་སོང་། བཟོད་པ་བསྟེན་དགོས་རེད་དེ་ལབ་གི་འདུག་བཟོད་པའི་ཡོན་ཏན་མང་པོ་བསམ་པ་ཟེར་ད་ང་རྩ་བ་བྱས་ན་ག་རེ། བཟོད་པས་ཤེས་བྱའི་གཏམ་གྱི་ཡོན་ཏན་རྣམས་ཞེས་དང་། བཟོད་པས་འཛིན་ཅིང་སྐྱེས་བུ་དམ་པ་ལ། ཕངས་དང་བསླུས་དང་ལོག་སྨྲས་བཤེས་པ་ལ། ཨ་ནི་ག་རེ་ཟེར་སོང་། མཁས་པར་འགྱུར་ཞིང་དེ་ཡི་འོག་ཏུ་ནི། ལྷ་མིའི་སྐྱིད་དང་སྡིག་པ་ཟད་པར་འགྱུར། རྩ་བ་ཚིག་རྐང་ལྔ་རེད་པས། ཚིག་རྐང་ལྔ་རེད་པས། བཟོད་པས་ཤེས་བྱའི་གཏམ་གྱི་ཡོན་ཏན་རྣམས་ཞེས་དང་ཟེར་དུས་ག་ལ་ཡ། ཅི་ན་བཟོད་པ་བསྒོམས་པའི་གི་ད་གི་གོང་དུ་བཤད་ཚར་མཁན་གྱི་སྐྱོན་དང་འགལ་བའི་ཡོན་ཏན་ག་རེ་འདུག་རེད་པ། བཟོད་པ་བསྒོམས་པ་ཡིན་གནོད་པ་བྱེད་མཁན་དེ་ལ་བཟོད་པ་བསྒོམས་པ་ཡིན་ན། ཡོན་ཏན་ག་རེ་འདུག་ད་ཁ་སང་ང་ཚོ་འགྲོ་ཚར་སོང་ང་། འདིའི་སྒང་ལ་ས་བཅད་གང་རང་ལ་ཡ། འོ་ད་འདུག་ཟེར་ནས་ཅི་ད། ཕན་ཡོན་ག་རེ་ཡོད་པ་དེ་བསམ་པའི་གི་ཐོག་ནས་ཟེར་བ་ཅི་ན་བཟོད་པས་ཤེས་བྱའི་གཏམ་གྱི་ཡོན་ཏན་རྣམས་ཞེས་དང་། ཡོན་ཏན་བསམ་པའི་གི་ཐོག་ནས་ཨ་ནི། དེ་ག་ཟེར་བ། རྣམ་པར་འབྱེད་ཡ་བྱེད། ད་འོ་ན་དེ་ལ་བརྟེན་ནས། སོ་སོ་ལ་ཡ་ཡོན་ཏན་ག་རེ་སྐྱེ་ཡ་ཡོད་རེད་ཟེར་ན། ཅི་ལས་བཟོད་པ་བསྒོམས་པ་ཡིན་ན་ཡོན་ཏན་ག་རེ་སྐྱེ་ཡ་ཡོད་རེད་ཟེར་ན། བཟོད་པ་འཛིན་ཞིང་ཟེར་ཡ་དེ་རེད། བཟོད་པས་འཛིན་ཞིང་ཟེར་གི་འདུག་པ། བཟོད་པ་ལ་བརྟེན་ནས་ང་ཚོ་བཟོད་པའི་མདུང་ལྡན་ལབ་རེད་པ། བཟོད་པའི་འབྲས་བུ་དེ་ལ་ག་རེ་རྣམ་སྨིན་འབྲས་བུ་ག་རེ་བཞག་གི་ཡོད་རེད། མདུང་དང་ལྡན་པ། རེད་པ། མི་ལ་ཡ་བཟོ་ལྟ་ཡོད་ཅོག་མདུང་ཟེར་དུས་ག་ལ་ག་རེ། བཟོ་ལྟ་དང་གཟི་བརྗིད་ཡོད་ཅོག་གཅིག་གཅིག་ཡོད་རེད། བཟོད་པའི་མདུང་ལྡན་ཟེར། འདུག་ཟེར། ཅི་ན་བཟོད་པས་འཛིན་ཞིང་ཟེར་ནས་བཟོད་པས་བསྒོམས་པ་ཡིན་ན་ཡོན་ཏན་ག་རེ་ཡོད་རེད་ཟེར་ན་བཟོད་པས་འཛིན་པ་སྐྱེ་བ། ཨ་ནི་གཉིས་པ་དེ་ལ་སྐྱེས་བུ་དམ་པ་རྣམས་ཀྱིས་ཕངས་པ། ཕངས་པ་དེ་གཅེས་པའི་སྐད་ཆ་རེད། རེད་དོ། སྐྱེས་བུ་དམ་པ་རྣམས་ཀྱིས་ཕངས་པར་མཛད་པ། ཕངས་པར་མཛད་པ་ཟེར་དུས་ག་རེ། གཅེས་པར་མཛད་པ། ཡོན་ཏན་གཉིས་པ་དེ་བྱས། གསུམ་པ་དེ་ག་རེ་རེད། བསླུས་དང་ལོག་སྨྲས་བཤེས་པ་ལ། མཁས་པར་འགྱུར་ཞིང་། བསླུས་དང་བསླུས་མ་ཡིན་པ་ཟེར་དུས་ག་ལ་ཡང་ག་རེ་ཟེར་སོང་། རིགས་པ་དང་མི་རིགས་པ། རེད་པ། ད་ང་ཚོ་དེ་ནི་བཟང་ངན། བཟོད་པ་མ་བསྒོམས་པ་བྱས་ནས་ཕར་ཁོང་ཁྲོ་གི་གཞན་དབང་དུ་གྱུར་སོང་ན་དེ་ནི་བཟང་ངན་ཁྱོན་ནས་མེད་མཁན་ཆགས་འགྲོ་བ་རེད། ལེགས་ཉེས་ཁྱོན་ནས་མེད་མཁན་ཆགས་འགྲོ་གི་རེད་པ། ད་གིན་ང་ཚོ་ཡ་གི་གཏའ་མ་ལ་བཟོད་པའི་ཁོང་ཁྲོ་གི་སྐྱོན་བཤད་ཡོང་དུས་རྣམ་དཔྱོད་འཕྲོག་བྱེད་ཀྱི་ས་ཡོད། ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱིས་ཁོང་ཁྲོ་བྱས་པ་ཡིན་ན་ཁོང་ཁྲོ་གི་གཞན་དབང་གྱུར་པ་ལེགས་ཉེས་རྣམ་དཔྱོད་འཕྲོག་འགྲོ་ཅིག་དེ་ནི་རྦད་དེ་ཞབས་འདྲེན་ཚང་མ་དེ་ཤོད་ཡོང་གི་རེད། དེར་བརྟེན། དེ་ན་འདི་ཡིན་དུས་བཟོད་པ་བསྒོམས་པ་ཡིན་ན་བསླུས་དང་བསླུས་མ་ཡིན་པ་ལ་མཁས་པར་འགྱུར་བ་བྱེད། ཨ་ནི་བཟོད་པ་བསྒོམས་པའི་དེའི་འོག་ཏུ་ལས་ད་ཡོན་ཏན་བཞི་པ་དེ་རེད། བཟོད་པ་བསྒོམས་པའི་དེའི་འོག་ཏུ་ནི་ལྷ་དང་མི་ཡི་སྐྱེ་བ་ཐོབ་པ། ཨ་ནི་སྡིག་པ་ཐམས་ཅད་ཟད་པར་འགྱུར་བ། འོ་འདི་ཚོ་ནི་ཡོན་ཏན་ག་ཚད་འདུག་ཡོན་ཏན་བཞི་ཡོང་གི་འདུག་པ། ཡོན་ཏན་བཞི། ཡང་འདི་དགོངས་པ་རེ་ཟེར་མ་ཀློག་བཞག་ན་འགྲིག་གི་འདུག་གལ་ཏེ་མི་བཟོད་པའི་སྐྱོན་འདི་དག་ཡིན་ན། དེ་དང་འགལ་བའི་བཟོད་པའི་ཡོན་ཏན་གང་ཡིན་ཞེ་ན། འདིར་ལྟ། བཟོད་པ་བསྒོམས་པས་ནི་སྔར་བཤད་ཟིན་པའི་ཁོང་ཁྲོ་ཡི་སྐྱོན་དང་འགལ་བའི་ཡོན་ཏན་རྣམས་ཅི་ཐོབ་ཀྱི་རེད། ཅེས་གསུངས། བཟོད་པ་བསྒོམས་པ་ཡིན་ན་སྔར་ཁོང་ཁྲོ་གི་ད་གིན་ང་ཚོ་ཁོང་ཁྲོ་གི་ཉེས་དམིགས་བརྗོད་པ་དེ་བཤད་པའི་གི་དེ་གི་ཏག་ཏག་བྱས་ནས་ང་ཚོ་ཁོང་ཁྲོའི་ཁ་གཏད་བཟོད་པ་བསྒོམས་པ་ཡིན་སོང་ཙང་དེ་གི་ཁ་གཏད་ཚང་མ། སྐྱོན་གྱི་ལྡོག་ཕྱོགས་ཚང་མ་ཡོན་ཏན་ཚང་མ་ཅི་ཡོང་གི་རེད། ཨོ་དེ་ཅི་ཐོབ་ཀྱི་རེད། དེ་ཡང་བཟོད་པ་བསྒོམས་པ་ལ་བརྟེན་ནས་ཨ་ནི་ག་རེ་ཡོང་གི་རེད་ཟེར་ན་གཟུགས་མཛེས་པར་ཐོབ་ཅིང་། ད་ང་ཚོ་ཚང་མ་མཛེས་པོ་དགོས་ཀྱི་ཡོད་རེད། ཚང་མ་གཟུགས་ཕོ་ལག་དང་ག་རེ་ཡིན་ན་ཡག་པོ་དགོས་མཁན་ཤ་སྟག་རེད་པ། ཨོ་དེ་རེད། དེ་དགོས་ཡ་ཡིན་སོང་ཙང་དེ་དགོས་ཡ་གི་ལམ་ཁ་དེ་འགྲོ་དགོས་ཀྱི་ཡོད་རེད། ཅེ་ན་ལག་ལེན་བསྟར་དགོས་རེད་དེ། བཟོད་པའི་གི་ག་ལ་སོང་གཟུགས་མཛེས་པར་ཐོབ་ཅིང་། ཨ་ནི་སྐྱེས་བུ་དམ་པ་རྣམས་ལ་ཕངས་ཤིང་གཅེས་པ་དང་། ཅེ་ན་ཚང་མ་གི་རྩ་ཆེན་པོ་བྱེད་ས་ཅིག་དགོས་ཀྱི་ཡོད་རེད། ཡལ་བར་དོར་སོང་ན་དེ་ནི་སོ་སོ་གྲོགས་མེད་སྐྱེས་བུ་ལྷག་འགྲོ་གི་རེད། དེ་ན་ལོ་དང་ལོ་ག་སྐྱེས་བུ་དམ་པ་རྣམས་ཀྱི་གི་ཕངས་ཤིང་གཅེས་པ། ཕངས་པ་དང་གཅེས་པའི་དོན་དག་གཉིས་པ་དེ་ཡིན་པ། ཨ་ནི་ལུགས་དེ་རིགས་པ་དང་། ལུགས་མ་ཡིན་པ་ཟེར་ཏེ་རིགས་པ་མ་ཡིན་པ་དང་མཁས་པར་འགྱུར་ཞིང་། གསུངས་རེད་ཚར་སོང་ང་། ཨ་ནི་ཤི་བ་དེའི་འོག་ཏུ་ནི་ལྷ་དང་མི་ཡི་སྐྱེ་བ་ལེན་པ། ཅེས་བཟོད་པ་བསྒོམས་པ་ཡིན་ན་ལྷ་དང་མི་ཡི་སྐྱེ་བ་ཐོབ་པ་དང་། ཨ་ནི་ཁོང་ཁྲོ་བ་སོགས་ཀྱིས་བསགས་པའི་གི་སྡིག་པ་ཐམས་ཅད་ཟད་པར་འགྱུར་བ་ན། ཨ་ནི་བསམ་ལ་བཟོད་པའི་སྟོབས་བསྐྱེད་དོ། དེ་ཅི་ཡང་ད་བཟོད་པའི་གི་ཡོན་ཏན་བསམ་པ། ད་ས་བཅད་གཉིས་པ་ག་རེ་རེད། དོན་བསྡུས་ཏེ་བཟོད་པ་བསྟེན་པར་གདམས་པ། ད་བཟོད་པ་བསྟེན་དགོས་ཡོད་རེད། རེད། སོ་སོ་སྐྱེ་བོ་དག་ནི་རྒྱལ་སྲིད་ཀྱི། ཁྲོ་དང་བཟོད་པའི་སྤྱོད་ཡུལ་རིག་བྱས་ཏེ། མི་བཟོད་པ་ནི་འཕགས་པའི་སྐྱེ་བོ་ཡིས། སྨྲ་བའི་བཟོད་པ་རྟག་ཏུ་མྱུར་བསྟེན་བྱ། ད་ནི་མ་ཀློག་བྱ་འགྲིག་གི་འདུག་སོ་སོ་སྐྱེ་བོ་དག་ནི་རྒྱལ་སྲིད་ཀྱི། ཁྲོ་དང་བཟོད་པའི་སྤྱོད་ཡུལ་རིག་བྱས་ཏེ་ཟེར་དུས། སྔར་བཤད་པ་དེ་ལྟར་རེད། སོ་སོ་སྐྱེ་བོ་གི་ཁྲོ་བའི་གི་སྤྱོད་ཡུལ་ཉེས་དམིགས་དང་། བྱས་ན། སོ་སོ་སྐྱེ་བོ་གི་ཁོང་ཁྲོ་བའི་གི་ཉེས་དམིགས་ག་རེ་འདུག་འདི་གོང་ལ་བཤད་ཚར་སོང་ང་། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་བཟོད་པ་བྱས་པ་ཡིན་ན་ཕན་ཡོན་ག་རེ་འདུག་འོ་དེ། སོ་སོ་སྐྱེ་བོ་དག་ནི་རྒྱལ་སྲིད་ཀྱི། ཁྲོ་དང་བཟོད་པའི་སྤྱོད་ཡུལ་རིག་བྱས་ཏེ་ཟེར་ཏེ། རིག་པར་བྱས་པ་ཟེར་ཏེ། དེའི་ཁྱད་པར་འབྱེད་བྱས་ནས། མདོར་བསྡུ་ན་ཁོང་ཁྲོ་བྱས་ན་ཉེས་དམིགས་ག་རེ་འདུག་བཟོད་པ་སྒོམ་ཐུབ་ན་ཕན་ཡོན་ག་རེ་འདུག་ཁེ་བཟང་ག་རེ་འདུག་ལབ་དགོས་རེད་བ། འོ་དེ་ཕར་རྣམ་པར་འབྱེད་པའི་གི་ཐོག་ནས་ཤེས་པའི་གི་ཐོག་ནས། ཨ་ནི་མི་བཟོད་སྤངས་ནས་བྱས་ན་མི་བཟོད་པའི་སྡུག་བསྔལ་དང་ཁོང་ཁྲོ་ཐམས་ཅད་ཕར་སྤངས་ནས། མི་བཟོད་སྤངས་ནས། འཕགས་པའི་སྐྱེ་བོ་ཡིས་སྨྲ་བའི་ཟེར་ཏེ། འཕགས་པའི་སྐྱེ་བོ་རྣམས་ཀྱིས་བཟོད་པ་བསྒོམས་པ་ཡིན་ན་བཟོད་པའི་ཉམས་ལེན་བྱས་པ་ཡིན་ན་ཞེ་པོ་ཅིག་གི་ཡག་པོ་རེད། རྩ་ཆེན་པོ་རེད། དུས་རྟག་ཏུ། དཔེ་དེ། ག་རེ་ཟེར་བ། བཟོད་པ་བསྟེན་པ་ཡིན་ན། སྨྲ་བ་རེད་ཟེར། ད་དུང་དེ་སྨྲ་བར་མཛད་པ་ཡིན་སོང་ཙང་རྟག་ཏུ་བཟོད་པ་བསྟེན་པ་རེད་ཟེར། རྟག་ཏུ་ཟེར་དུས་རྟག་ཏུ། དུས་དང་རྣམ་